ད་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་དོན་གྱི་ངོས་ནས་གྲུབ་པ་ལ་བལྟས་བསྡད་མཁན་གྱི་བློ། ཅིག་ཨ་འཐས་ཀྱི་འཛིན་པ་དེ་ལ་བདེན་འཛིན་ཟེར་གྱི་ཡོད་རེད། ད་འདི་ཡང་ཀླུ་སྒྲུབ་ཀྱི་གཞུང་འདི་དཔེ་གསལ་པོ་རེད། ད་དེ་ག་ཡང་ན་བདག་ཅེས་བྱ་བ་དུས་ཀྱི་སེམས་ཟེར་དེ་ད་ལྟ་འབྲེལ་བ་ཡོད་རེད། བྱས་ཀླུ་སྒྲུབ་ཀྱི་འདི་གཞུང་འདི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེའི་རྣམ་རྟོག་ཟེར་ཡ་དེ་བདེན་འཛིན་གྱི་རྣམ་རྟོག་མིན་པ་བྱས། རྣམ་རྟོག་ཟེར་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཚན་རིག་པ་དང་སྤོ་ལགས་དེ་གིས་ད་ག་རང་བཤད་ཀྱི་འདུག་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས། ཅིག་ཡིད་དུ་འོང་བ་ཅིག་ཡིན་ན་ཞེ་པོ་ཅིག་ཡིད་དུ་འོང་བ་རེད། ཕར་ངོས་ནས་ཡོད་བསྡད་པ་ཅིག་ཡིད་དུ་འོང་བ་ཕར་ངོས་ནས་ཡོད་བསྡད་པ་ཅིག་བསམ་བློ་བཏང་ཡོང་དུས་ཁོ་བདེན་པ་ཨ་འཐས་ཀྱི་ཡིད་དུ་འོང་བ་ཅིག་ད་ག་ནང་བཞིན་ཡིད་དུ་མི་འོང་བ་ཅིག་ཡིན་པ་ཡིན་ནའི་ཁོ་ཡུལ་གྱི་ངོས་ནས་མི་སྡུག་པ། བདེན་པ་ཅིག་ཕ་གི་ད་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་གྲུབ་པ་བལྟས་ཡོང་དུས་ཙང་ནས་ཨ་འཐས་ཀྱི་འཛིན་པ་དེ་སླེབས་ཀྱི་འདུག་བ། བྱས་ཙང་ཀ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཉོན་མོངས་སྐྱེ་གི་ཡོད་རེད། ཉོན་མོངས་ཀྱི་ལས་བསགས་ཀྱི་ཡོད་རེད། དེ་འདྲའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། དཔེ་མ་སྲིད་པའི་གསལ་པོ་རེད་ཤག་ཡག་པོ་ཞེ་པོ་ཅིག་རེད་ད་དེ། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་དེ་ཉམས་མྱོང་བསགས་དགོས་རེད། སྟོང་པ་ཉིད་ཀྱིས་འགག་གི་འདུག་ག་མི་འདུག་ག་ང་ཚོ་སྟོང་པ་ཉིད་སྟོང་པ་ཉིད་ཟེར་ནས་སྟོང་ཕྲག་ཁྲི་ཕྲག་ལབ་ཀྱི་ཡོད་རེད་དེ། ཁོ་ངོ་ཐོག་ད་སེམས་ལ་ཡང་དེ་ཁོ་ཁུ་ཆོ་ཐིག་གི་འདུག་མི་འདུག་ད་དེ་སྒོམ་དགོས་རེད་བ། ད་དེ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། ཉམས་མྱོང་སྐྱེས་ཡོང་ན་ཨ་ནི་ག་ལེ་ག་ལེ་ལ་སེམས་ལ་འགྱུར་བ་ཏན་ཏན་འགྲོ་ཐུབ་ཡག་ཅིག So, in the བྱས་ཙང་ང་ཡང་འདི་དགེ་བཤེས་ཚིག་གི་མེ་ཏོག་ཡིན། འབྲས་བུ་མི་འདུག་ས་མ་ཡ་ཟེར་ནས་དེའི་ནང་ནས་ངས་དགོངས་པ་ཞུས་ཡོད། ད་ཉམས་མྱོང་ག་རོ་ཅིག་ཡོད་དེ་བཟོ་ཅིག